སྤྱི་ཟླ་7པའི་ཚེས་14ཉིན་མོ་དེ་ནི་ཧྥ་རན་སི་གི་རྒྱལ་སྟོན་དུས་ཆེན་ཡིན་ན་ཡང་། ད་ལོ་ཏོག་དབྱིབས་རིམས་ནད་ཀྱི་ཉེན་ཚབས་མུ་མཐུད་དེ་ཡོད་བཞིན་པའི་རྐྱེན་གྱིས། སྙན་གྲགས་ཆེ་བའི་རྒྱལ་ས་པེ་རིས་ཀྱི་ཤམ་ས་ལེ་ཟེ་གཞུང་ལམ་གྱི་ཐོག་ལ་མང་ཚོགས་འདུ་འཛོམས་ཆེན་མོ་དང་། ལྕགས་ཁྲབ་འཁོར་ལོ་དང་དམག་གི་རུ་སྒྲིག་སོགས་རྒྱུན་སྲོལ་ལྟར་མཛད་སྒོ་རྒྱ་ཆེ་མེད་པའི་ཐོག་ནས་རྒྱལ་སྟོན་གྱི་དུས་ཆེན་ལ་སྲུང་བརྩི་ཞུས་ཡོད་པ་རེད། སྲིད་འཛིན་ཨེང་མ་ཝེ་མེག་ཁི་རོན་མཆོག་ནས་དམག་མིའི་ཕེབས་སྐྱོད་ནང་དུ་དམག་སྤྱི་ཆེན་མོ་ཚོ་དང་ལྷན་ཞུགས་ཀྱིས་གྲངས་ངེས་ཅན་ལས་མེད་པའི་དམག་དཔུང་གི་རུ་སྒྲིག་ལ་གུས་འདུད་དང་། ད་ལོའི་དམག་གི་རུ་སྒྲིག་གི་མདུན་དུ་ཧྥ་རན་སི་ནང་མི་30000ཙམ་ཞིག་འཆི་སྐྱོན་བྱུང་བའི་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་སྐབས་སུ་བྱས་རྗེས་ཆེ་བའི་སྨན་པ་དང་སྨན་ཞབས་ཚོ་ཡིན་པ་དང་། ཁོ་ཚོར་རྒྱལ་ཁབ་ཀྱི་ཆེས་མཐོའི་གུས་ཞབས་མཚོན་ཐབས་གནང་ཡོད་པ་རེད། རྒྱལ་སྟོན་གྱི་མཛད་སྒོ་དེ་འགོ་འཛུགས་ཀྱི་སྐབས་སུ་ཧྥ་རན་སི་གི་རྒྱལ་གླུ་ཕུལ་བ་དང་། སྟབས་བདེའི་དམངས་ཁྲོད་ཀྱི་རོལ་ཆའི་རུ་ཁག་ཚོས་རོལ་ཆ་འདྲ་མིན་དང་འཁྲབ་སྟོན་འདྲ་མིན་གྱི་རུ་སྒྲིག་དང་། མཁའ་ཐོག་ནས་དམག་གི་གནམ་གྲུས་ཧྥ་རན་སི་གི་རྒྱལ་དར་གྱི་ཚོན་མདོག་མཚོན་པའི་དུ་བ་དཀར་པོ་དང་དམར་པོ་དང་སྔོན་པོ་གསུམ་བཏང་པའི་ཐོག་ནས། རྟེན་འབྲེལ་གྱི་མཛད་རིམ་གྲ་རྒྱས་ཤིག་གོ་སྒྲིག་ཞུས་པའི་སྐབས་སུ། སྲིད་འཛིན་དང་གཞུང་འཛིན་མི་སྣ་ཚོ་དང་དེ་བཞིན་མང་ཚོགས་སོགས་ནས་ས་ཐོག་ནས་ལྟད་མོར་རོལ་བཞིན་པ་དང་། དེའི་སྐབས་སུ་རང་གི་བུ་དམག་མིའི་རུ་སྒྲིག་ནང་དུ་ཡོད་པའི་ར་ཧྥལ་གྷམ་བྷར་གྱིས། Le défilé ne pouvait pas se faire dans des conditions normales. ད་རེས་ཀྱི་རྒྱལ་སྟོན་དུས་ཆེན་དེ་སྲོལ་རྒྱུན་བཞིན་དུ་སྲུང་བརྩི་ཞུ་མ་ཐུབ་ཀྱང་། རིམས་ནད་འགོས་ཁྱབ་ཀྱི་ཛ་དྲག་གི་དུས་ཡུན་དེའི་རིང་དུ། དམག་སའི་མདུན་སར་སླེབས་པ་བཞིན་དཀའ་ངལ་སྐྱོན་མཁན་ཚོའི་བྱས་རྗེས་ལ་གུས་ཞབས་མཚོན་པ་བྱེད་ཐུབ་པ་དེ་ལ་དགའ་ཚོར་ཆེན་པོ་བྱུང་ཅེས་གསུངས་པ་དང་། Il y a eu cette période, on va dire, assez difficile. ཡང་རོ་པིན་ཐེལ་ཛིལ་ཞུ་བས། དཀའ་ངལ་ཅན་གྱི་དུས་ཚོད་དེ་འདྲ་ཞིག་གི་སྐབས་སུ་རྡོག་རྩ་གཅིག་སྒྲིལ་གང་ལེགས་བྱུང་བར་དགའ་ཚོར་གྱི་བསམ་འདུན་མཚོན་པའི་ཆེད་དུ། རྒྱལ་སྟོན་དུས་ཆེན་ནང་མཉམ་ཞུགས་བྱེད་ཀྱི་ཡོད་ཅེས་གསུངས་པ་དང་། ཡང་པེ་རིས་ཀྱི་གྲོང་མི་ཤ་ནལ་ཁོ་ཛིལ་གྱིས། Parce que, hein, c'est un peu la tradition. རྒྱལ་སྟོན་དུས་ཆེན་གྱི་སྐབས་སུ་དེ་གར་ཡོང་རྒྱུ་དེ་ནི་སྲོལ་རྒྱུན་ཞིག་ཡིན་པ་དང་། ད་ལོ་ང་ཚོའི་གྲོགས་མོ་ཞིག་མཚོ་དམག་གི་རུ་ཁག་ནང་དུ་རུ་སྒྲིག་ཞུ་གི་ཡོད་པས། གཟི་བརྗིད་ཀྱི་ཉིན་མོ་དེ་མཉམ་སྤྱོད་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཧྥ་རན་སི་གི་རྒྱལ་སྟོན་དུས་ཆེན་དེ་ནི་1789ལོར་ཧྥ་རན་སི་གི་གསར་བརྗེ་བྱུང་སྟེ། གྲགས་ཆེ་བའི་བྷ་སི་ཊིལ་བཙོན་ཁང་ཆེན་མོ་རྩ་གཏོར་བཏང་པའི་མཚོན་རྟགས་སུ། བྷ་སི་ཊིལ་ཉིན་མོ་ཞེས་ཀྱང་འབོད་སྲོལ་ཡོད་པ་དང་། རྒྱུན་དུ་དུས་ཆེན་གྱི་ཉིན་མོ་དེར་ཧྥ་རན་སི་གི་མང་ཚོགས་ཁྲི་ཚོ་མང་པོ་མཉམ་འཛོམས་དང་། མཛད་སྒོ་ཧ་ཅང་གི་གྲ་རྒྱས་ཤིག་ཚོགས་སྲོལ་ཡོད་པ་དང་། མཚན་མོ་ཨེ་ཧྥེལ་ཊ་ཝར་གྱི་མདུན་དུ་ཤོག་སྦག་གི་ལྟད་མོར་རོལ་སྲོལ་སོགས་ཡོད་ཀྱང་། ད་ལོ་མཛད་སྒོ་ཁག་སྟབས་བདེའི་ཐོག་ནས་གནང་པ་ཞིག་ཆགས་ཀྱི་ཡོད་པ་རེད།